མེ་སོ་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དོན་ཚན་གསུམ་པ་ཤོག་གྲངས་122ནས། ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གསུང་བཤད་གནང་བ། ཕྱི་ལོ་2012ཟླ་བདུན་པའི་ཚེས་14རེས་གཟའ་ལྷག་པ། རེས་གཟའ་ལྷག་པའི་ཉིན། ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་སུད་སི་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེང་སྐབས་ཛ་དྲག་ཅན་དུ་འགྱུར་བཞིན་ཡོད་པར་བརྟེན། རྒྱལ་སྤྱིའི་ཚོགས་པ་ཁག་གིས་འཕྲལ་མར་བར་ཆད་དགོས་པའི་འབོད་སྐུལ་ཞུས་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་གཞིས་བཞུགས་བོད་མི་ཚོས་རང་ལུས་མེ་མཆོད་བཏང་བའི་བྱ་སྤྱོད་དེའི་རིགས་འབད་ཚེ། རྗེས་འབྲས་ཅི་བྱུང་སྔོན་དཔག་ཐུབ་པར་དཀའ། ལས་འགུལ་དེའི་རིགས་མ་སྤེལ་རྒྱུའི་འབོད་སྐུལ་ཞུ་བཞིན་ཡོད་སྐོར་གསལ་བཤད་གནང་ཡོད། གཞན་ཡང་སྐབས་དེར། བྱང་ཀོ་རི་ཡ། ཁུ་པ། དེ་བཞིན་རྒྱ་ནག་སྐམ་ས་བཅས་ཀྱི་སྐུ་ཚབ་སོགས་ནས་ཁུལ་སོ་སོའི་རྒྱལ་ཁབ་ཏུ་འགྲོ་བ་མིའི་ཐོབ་ཐང་ལ་འཕྲད་བཞིན་པའི་དཀའ་ངལ་སྐོར་གཏམ་བཤད་བྱས་ཡོད། ཐེངས་འདིར་སྐལ་ལྡན་མཚོ་མོ་ལགས་ཀྱིས་སུད་སི་བུད་མེད་ལྷན་ཚོགས་ཀྱི་ངོ་ཚབ་ཐོག་མཉམ་འབྲེལ་རྒྱལ་ཚོགས་སུ་ལྷན་ཞུགས་ཞུས་པ་ཞིག་ཡིན་འདུག་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཐེ་ཝན་གྲོས་ཚོགས་ནང་བོད་དོན་གླེང་སློང་བྱུང་བ། ཕྱི་ལོ་2012ཟླ་གསུམ་པ་ཚེས་14རེས་གཟའ་ལྷག་པ། འདི་གར་ཐེ་ཝན་སྐུ་ཚབ་དོན་ཁང་ནས་བསྟན་གནས་ནང་འཁོད་དོན། ཐེ་ཝན་གྱི་སྐབས་བརྒྱད་པའི་གྲོས་ཚོགས་ཚོགས་དུས་དང་པོ་དེ་བཞིན་ཕྱི་ལོ་2012ཟླ་གསུམ་པ་ནས་འགོ་འཛུགས་ཀྱིས་ཕྱི་ཟླ་ལྔ་པའི་ཟླ་མཇུག་བར་འཚོགས་རྒྱུ་ཡིན་པ་རེད། བོད་མིའི་རང་དབང་སྒེར་ལངས་བྱས་ནས་མི་ལོ་53འཁོར་བའི་དུས། ཐེ་ཝན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་དོན་སྐོར་གླེང་སློང་གནང་ཡོད། དེ་ཡང་ཕྱི་ཟླ་གསུམ་པའི་ཚེས་8ཉིན། དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཏོ་ཀ་ཡིན་ལགས་དང་སྐུ་ཞབས་ཀྲན་ཅི་མའི་ལགས་གཉིས་ཀྱིས་གསུམ་བཅུ་དུས་དྲན་སྐོར་གླེང་སློང་གནང་ཡོད་ལ། ཕྱི་ཚེས་9ཉིན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཀྲན་ཅེ་ཧྲི་ལགས་ཀྱིས་བོད་མི་ས་ཡ་6རྒྱ་ནག་གི་གདུག་རྩུབ་སྲིད་བྱུས་འོག་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་བྲལ་ཞིང་། རང་གི་སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་ཀྱི་ཐོབ་ཐང་མེད་པ་མ་ཟད། རང་ཉིད་ཀྱི་ས་ཐོག་མི་སེར་གཉིས་པ་ཆགས་ཡོད། ཕྱི་ལོ་2008ཟླ་གསུམ་པ་ནས་བཟུང་བོད་མི་ཡོད་ས། ཕྱི་ལོ་2008ཟླ་གསུམ་པ་ནས་བཟུང་བོད་ས་ཁྱོན་ཡོངས་ནས་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་པར། རྒྱ་དམར་གྱིས་དྲག་པོའི་དམ་དྲག་ཤུགས་ཆེ་བྱུང་ཐོག་བོད་མི་འབོར་ཆེན་འཛིན་བཟུང་དང་བཀག་ཉར་སོགས་བྱས་ཏེ་སྡུག་སྦྱོང་ཚད་མེད་བཏང་ཡོད། བོད་མི་ཚོས་རང་ལུས་མེར་སྲེག་ལ་བརྟེན་ནས་རང་དབང་རྩོད་ལེན་གནང་བཞིན་ཡོད་པས། ཐེ་ཝན་གྲོས་ཚོགས་ནས་གྲོས་ཆོད་བཞག་སྟེ། རྒྱ་ནག་གཞུང་ལ་བོད་ཀྱི་དགོན་སྡེ་ཁག་ནང་དམག་དཔུང་ཕྱིར་འཐེན་དགོས་པའི་འབོད་སྐུལ་དང་། བོད་མིའི་སྐད་ཡིག་དང་། ཆོས་ལུགས། སྨྲ་བརྗོད་རང་དབང་རྩོད་ལེན་ལ་གྲོས་ཚོགས་ནས་རྒྱབ་སྐྱོར་དགོས་སྐོར་སོགས་བརྗོད་ཡོད། གཞན་ཡང་། དེ་ཉིན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ཝུའུ་དབྱིང་ཅེ་ལགས་ཀྱིས་གསུངས་དོན། ལོ་ངོ་53གོང་རྒྱ་ནག་གིས་བོད་སར་བཙན་འཛུལ་བྱས་པ་ནི་བསུབ་ཐབས་མེད་པའི་ལོ་རྒྱུས་ཤིག་ཆགས་ཡོད། ཕྱི་ལོ་2009ལོར་ ལྕགས་པེ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ད་བར་མི་གྲངས་26བྱུང་ཡོད། རྒྱ་དམར་གྱི་དྲག་ཤུགས་ཀྱིས་བོད་མི་འཛིན་བཟུང་བཙན་ཁྲིད་དང་སྡུག་སྦྱོང་སོགས་བཏང་བ། ཤམ་བྷ་ལ་བོད་པའི་མི་ཡུལ་འདི་བཞིན་དམྱལ་བའི་ཡུལ་ལ་གྱུར་ཡོད་པས། ཡུ་རོབ་གྲོས་ཚོགས་དང་དབྱིན་ལན་གྲོས་ཚོགས། ཨི་ཊ་ལི་གྲོས་ཚོགས། ཨ་རིའི་གྲོས་ཚོགས་གོང་འོག་སོགས་ནས་གནད་དོན་དེའི་ཐོག་གྲོས་ཆོད་བཞག་ཡོད། རང་རེའི་གྲོས་ཚོགས་འདིའི་ཐོག་ནས་གྲོས་ཆོད་ཅིག་བཞག་སྟེ། རྒྱ་ནག་གཞུང་ལ་སྐྱོན་བརྗོད་དང་། རྒྱལ་སྤྱིའི་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཚོ་བོད་ནང་ཞིབ་འཇུག་ཆེད་གཏོང་། བོད་ནང་ཞིབ་འཇུག་སླད་ཆེད་གཏོང་དགོས་པའི་འབོད་སྐུལ་ཞུ་དགོས་ལ། ཐེ་ཝན་དང་རྒྱ་ནག་བར་འབྲེལ་མོལ་བྱེད་སྐབས། ཐེ་ཝན་གཞུང་གིས་རྒྱ་ནག་གཞུང་ལ་བོད་མི་མང་གི་ཆོས་དད་རང་དབང་སྲུང་སྐྱོབ་བྱ་དགོས་པའི་སྐུལ་འདེད་བྱེད་དགོས། བོད་ཀྱི་ཆོས་ལུགས་དང་། བོད་ཀྱི་ཆོས་ལུགས་རང་དབང་ཆེད་ལུས་སྲོག་ཤོར་བ་རྣམས་ལ་མྱ་ངན་དང་གུས་འདུད་ཞུ་དགོས་སོགས་གསུངས་ཡོད། ཕྱི་ཚེས་13ཉིན། དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཤའོ་མའི་ཆང་ལགས་ཀྱིས་གྲོས་ཚོགས་ནང་དུ་བོད་མིའི་རང་དབང་དང་འགྲོ་བ་མིའི་མངོན་འདོད་མཚོན་པར་རྒྱ་ནག་གཞུང་གིས་དྲག་གནོན་བྱས་པར་སྐྱོན་བརྗོད་དང་དུས་མཚུངས་དྲག་གནོན་འཕྲལ་དུ་མཚམས་འཇོག་དགོས་པ། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ནི་འཇིག་རྟེན་ཡོངས་ཀྱི་དགོས་འདུན་ཡིན་པས། ཐེ་ཝན་གྱིས་ཀྱང་དུས་ཡུན་རིང་པོའི་ནང་དེར་འབད་བརྩོན་བྱས་ཡོད་པས། ཐེ་ཝན་དང་རྒྱ་ནག་སྐམ་ས་ཆེན་མོས། རྒྱ་ནག་སྐམ་ས་འབྲེལ་མོལ་བྱེད་སྐབས། གནད་དོན་དེ་ཚོ་ངེས་པར་དུ་ཚུད་ཐབས་བྱེད་དགོས་ཞེས་སོགས་གསུངས་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བལ་ཡུལ་དུ་བོད་མིར་དམ་དྲག་བཀག་ཉར། བལ་ཡུལ་ཉེན་རྟོག་པས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་མི་རིགས་སོགས་མི་གྲངས་80ལྷག་ཉིན་གཅིག་ནང་བཀག་ཉར་བྱས་ཡོད་པ་དང་། བོད་མིའི་དང་བླངས་སྤྱི་ཁྱབ་འབྲེལ་མཐུད་པ་འཕྲིན་ལས་བླ་མ་ཉེན་རྟོག་ལས་ཁུངས་སུ་འབོད་སྐུལ་བྱས་འདུག། ཟླ་འདིའི་ཚེས་14ཉིན་བལ་ཡུལ་དུ་གནས་སྡོད་བོད་མི་དང་བླངས་པ་ཁག་ཅིག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ངོ་རྒོལ་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་སྤེལ་འཆར་ཡོད་པ་ཡིན་ནའང། སྔ་ས་ནས་བལ་ཡུལ་གཞུང་གིས་བོད་མི་གནས་སྡོད་བྱེད་ཡུལ་ཁག་ཏུ་ཉེན་རྟོག་པ་མང་པོ་བཀྲམ་ནས་ཉེ་ཆར་དེ་སྔ་བྱུང་མ་མྱོང་བའི་དམ་དྲག་ཆེན་པོ་བྱས་ཡོད་པ་རེད། རྒྱ་ནག་གཞུང་ཚབ་ཁང་གི་ཉེ་འཁོར་གྱི་གཞུང་ལམ་ཡོངས་སུ་བཀག་ནས། རླངས་འཁོར་རིགས་འགྲོ་སྐྱོད་བྱེད་དུ་བཅུག་མེད་ཐོག། རྒྱལ་སའི་གཞུང་ལམ་གང་སར་གླ་ཆའི་རླངས་འཁོར་དང་སྤྱི་སྤྱོད་རླངས་འཁོར་ཚང་མ་སྔོག་བཤེར་བྱེད་ཞོར་བོད་མི་དང་བོད་ཆས་དང་གྲྭ་ཆས་གྱོན་པ། བོད་མི་དང་ངོ་གདོང་འདྲ་བོ་ཡོད་མཁན་རིགས་ཚང་མ་གང་བྱུང་འཛིན་བཟུང་གིས་ཉེན་རྟོག་བཀག་ཉར་ཁང་འདྲ་མིན་ནང་བསྡོམས་མི་གྲངས་80ལ་བརྒལ་བ་ཡོད་འདུག། དེའི་ཁོངས་སུ་བོད་མི་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་མི་རིགས་ཡང་མང་པོ་ཡོད་པ་དང་། དམ་དྲག་དེའི་རྐྱེན་ངོ་རྒོལ་ལས་འགུལ་བ་ཡང་དེའི་ཁོངས་སུ་དམ་ དམ་དྲག་དེའི་རྐྱེན་ངོ་རྒོལ་ལས་འགུལ་བ་ཡང་མང་ཆེ་བ་ལམ་བར་ནས་ཉེན་རྟོག་པས་འཛིན་བཟུང་བྱས་ནས་ལས་འགུལ་སྤེལ་ཐུབ་མེད་པ་རེད། དེའི་ཉིན། དེ་ལྟར་ཉིན་རྒྱབ་བལ་ཡུལ་གྱི་ཉེན་རྟོག་པ་མི་ཉུང་བ་གློ་བུར་བལ་ཡུལ་དོན་གཅོད་ལས་ཁང་ལ་འབྱོར་ནས། བལ་ཡུལ་བོད་མི་དྭང་བླངས་སྤྱི་ཁྱབ་འབྲེལ་མཐུད་པ་འཕྲིན་ལས་བླ་མ་ཉེན་རྟོག་པས་འདྲི་ཞིབ་ཆེད་ཉེན་རྟོག་ལས་ཁུངས་ལ་བཅར་དགོས་ཚུལ་བཤད་དེ་ཁྲིད་ཡོད་པ་དང་། གནས་ཚུལ་ལྟར་ན། ཁོང་རྒྱལ་སའི་མཐོ་རིམ་ཉེན་རྟོག་ལས་ཁུངས་སུ་ཁྲིད་ནས། དུས་ཡུན་གང་འཚམ་རིང་བཀག་ཉར་འདྲི་རྩད་བྱས་རྗེས། རྫོང་ཉེན་རྟོག་ལས་ཁུངས་ནས་འདྲི་རྩད་བྱས་མཐར། དགོང་དྲོའི་ཆུ་ཚོད་6་པ་ཙམ་ལ་གློད་གྲོལ་བཏང་ཡོད་ཀྱང་། སྐབས་དེར་གནད་དོན་གང་གི་ཐད་འདྲི་རྩད་བྱས་པ་སོགས་གསལ་པོ་མེད་པ་རེད། བལ་ཡུལ་བོད་མི་སྤྱི་ཁྱབ་འབྲེལ་མཐུད་པ་འཕྲིན་ལས་བླ་མ་ཁོང་ནི། བལ་ཡུལ་ཤར་ཕྱོགས་ས་མཚམས། ཤར་ཕྱོགས་མཐའ་མཚམས། ར་སོལ་བ་རྫོང་ཁོངས་ནས་སྐྱེས་པའི་བལ་ཡུལ་གྱི་ཡུལ་མི་ཡིན་པ་དང་། ལོ་སྔོན་མར་བལ་ཡུལ་བོད་མི་དྭང་བླངས་སྤྱི་ཁྱབ་འབྲེལ་མཐུད་པའི་ལས་འགན་བཞེས་པ་ཡིན་པ་རེད། བལ་ཡུལ་ས་གནས་གསར་འགོད་པས་མཐའ་མའི་སྐད་ཆ་ཕྱི་ལོ་2012་ཟླ་3་པའི་ཚེས་16་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་དོན་གྱི་གནད་དོན་གླེང་བ། འདོན་པར་ཕྱི་ལོ་2012་ཟླ་3་པའི་ཚེས་14། འཇིགས་མེད་ཚེ་རིང་། རྒྱ་མིས་རང་ཆགས་གཞན་བརྟེན་གྱི། རྒྱ་མིས་རང་ཆགས་གཞན་བརྟེན་གྱི་བསམ་བློ་དེ་ལས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གྱི་རེ་བ་མཐོང་དཀའ་ནའང་། ཁོང་ཚོས་ད་དུང་གུང་ཁྲན་ཏང་གིས་རང་ཉིད་ཀྱི་ཕ་ས་འཛམ་བུ་གླིང་གི་བཟོ་སྐྲུན་ས་ཁུག་ཆེ་ཤོས་སུ་གྱུར་ཟིན་པའི་འཇིགས་པ་ལ་ངོས་ཟིན་ཐབས་མེད་ཅིང་། རང་ཉིད་གུང་ཁྲན་ཏང་གིས་ལས་སྣོན་བྱས་པའི་འཕྲུལ་ཆས་ཀྱི་མི་དང་འདྲ་བའང་ད་དུང་ཚོར་རྒྱུ་ལྷག་ཡོད། ནམ་ཞིག་ཁོང་ཚོ་རང་ཉིད་ཀྱི་ཀླད་པའི་ཁ་ལོ་བ་བྱེད་ཆོག་པའི་གོ་སྐབས་དང་ལམ་སྟོན་ཐོབ་ཚེ། ཁོང་ཚོ་བདག་དབང་དང་སྲིད་དབང་གང་ལའང་བསམ་བློ་མི་གཏོང་བར། ཁྱིམ་ཚང་སྐྱོང་རྒྱུ་དང་། ཧ་ལས་ན་འཛམ་གླིང་ཡོངས་སུ་ཁྱབ་པའི་ཚོང་རྫས་ཀྱི་ཞེང་ཁ་དེ་ལས་སྐད་ཆ་རྫིག་པོ་རེ་བཤད་རྒྱུ་ལས་ལྷག་ཡོད་རྒྱུ་མ་རེད། གལ་སྲིད་བོད་ལ་རང་བཙན་ཅན་གྱི་རང་གི་རྒྱལ་སྲིད་ཐོབ་པ་ཡིན་ན། སྐབས་དེར་ཁོང་ཚོ་བོད་ཀྱི་མི་སེར་ཐོབ་ཆེད་རང་ཉིད་ཀྱི་མགོན་སྐྱབས་སུ་བཟུང་མྱོང་བའི་མའོ་ཙེ་ཏུང་། མའོ་ཙེ་ཏུང་ཚོགས་པ་དང་། ཏེང་ཞའོ་ཕིང་རུས་སྦལ། ཅང་ཙེ་མིན་གཙང་པོའི་འཇིགས་པ། དམག་ལ་འདྲེན་མཁན་བཅས་སུ་ངོས་ལེན་བྱས་པ་མ་ཟད། ཕུའུ་ཅན་དུ་མི་གསོད་ལག་དམར་ཡིན་པའི་འབོད་སྒྲ་གངས་རིའི་ལྗོངས་ནས་ཐོག་མར་བསྒྲགས་ཤིང་། དམར་ཤོག་དམག་མི་རྣམས་ཀྱང་འདྲ་རེད། ཉེ་བའི་ཉིན་ཤས་སྔོན། བོད་ཁམས་ཁུལ་གྱི་ཞི་བའི་སྐད་འབོད་ཅིག་གི་སྐབས་སུ། ཀྲུང་གོ་སྲིད་གཞུང་གིས་ཞི་རྒོལ་བར་མེ་མདའ་རྒྱག་རྒྱུ་ཡིན་པའི་འཇིགས་སྐུལ་བྱས་པ་མ་ཟད། ལག་ལེན་དུ་བསྟར་བ་བྱུང་ཡོད། དྲུག་བཞི་དམར་གསོད་ཆེན་མོའི་དང་པོ། རྗེས་སུ་དྲུག་བཞི་དམར་གསོད། དྲུག་བཞི་དམར་གསོད་ཆེན་མོའི་རྗེས་སུ། ཀྲུང་གོ་གསར་པ་ནི་གུང་ཁྲན་སྲིད་དབང་བཙུགས་པ་དང་འདྲ་བར་ཡོངས་སུ་མེ་མདའ་ལ་བརྟེན་ནས་ཡོད་པ་དང་། མེ་མདས་ད་གཟོད་ཀྲུང་གོའི་སྲིད་དབང་གི་ཚེ་སྲོག་བསྐྱངས་ཡོད་པ་རེད། འོན་ཀྱང་། ཕྱི་ལོ་2000་ཚུན་གྱི་རྒྱ་ནག་གི་སྤྱི་ཚོགས་དེ་ཡོངས་སུ་དཔལ་འབྱོར་གྱི་ཁྲོམ་ར་ཆེན་པོ་ཞིག་ཏུ་གྱུར་ཡོད་ཅིང་། དཔལ་འབྱོར་གྱིས་རྒྱ་མི་རིགས་ཀྱི་སེམས་ཁོངས་སུ་དེ་སྔའི་མའོ་ཙེ་ཏུང་གི་ཚབ་བྱས་ཏེ་མགོན་དང་སྐྱབས་སུ་གྱུར་འགོ་ཚུགས་ཡོད་པ་མ་ཟད། ཧ་ཅང་གཏིང་ཟབ་པོ་ཕྱིན་ཡོད། དེའི་རྐྱེན་གྱིས་ངས་གནས་ཚུལ་འདི་ལ་བརྟེན་ནས་མེ་མདས་བསླངས་པའི་སྲིད་དབང་མེ་མདས་བརླག་སྲིད་པས། དེའི་རྐྱེན་གྱིས་ངས་གནས་ལུགས་འདི་ལ་བརྟེན་ནས་མེ་མདས་བསླངས་པའི་སྲིད་དབང་མེ་མདས་བརླག་སྲིད་པའི་ཐད། རྗེས་འདེད་རིགས་རྟོག་གི་བསམ་ཚུལ་བརྗོད་རྒྱུ་ཡིན། དེ་ཧ་ཅང་ལས་སླ་པོ་ཡིན་ཏེ། དཔལ་འབྱོར་ཁྲོམ་རའི་ནང་དཔལ་འབྱོར་ཁྲོམ་རའི་རང་དབང་དང་། ཀྲུང་གོའི་སྲིད་ཇུས་ཀྱི་འགལ་ཟླ། བཟོ་ལས་པའི་ལས་རྩོལ་གྱི་དུས་ཚོད་དང་གླ་འབབ་ཀྱི་ཧེ་བག་འདྲ་མཉམ་མིན་པའི་ཀྲུང་གོའི་ཁྱོན་ཡོངས་ཀྱི་མི་དམངས་ཀྱི་འཚོ་བ་བཅས་ཀྱི་གོ་སྐབས་འདྲ་མཉམ་མ་ཐོབ་པ་དང་། དཔལ་འབྱོར་གྱི་ཁེ་ཕན་འདྲ་མཉམ་མིན་པ། ཁྲིམས་ཀྱི་མདུན་སར་དྲང་མཉམ་མ་བྱུང་བར། དངུལ་དང་ཨང་ཀིའི་སྟོབས་ཤུགས་ཀྱིས་འཁོར་ལོ་སྒྱུར་བཞིན་ཡོད་པ་འདི་དག་གིས་ཉིན་བཞིན་ལོ་རེ་བཞིན། མར་རུ་འགྲོ་བཞིན་པའི་གཞིས་སྤོར་མི་མང་དང་ཀྲུང་གོ་གི་ཁྲིམས་དཔོན་གཉིས་ཀྱི་ཚེ་སྲོག་མེ་མདས་བསླངས་པའི་གནས་ཚུལ་ལྟ་བུ་ང་ཡི་རྒྱབ་ལྗོངས་ཡིན་པར་བཤད་ཆོག་རྣམ་པ་འདི་ཡིས་ཀྲུང་གོ་གི་དྲག་ལས་སྲིད་ཇུས་དམངས་ཁྲོད་དུ་སྤྱང་ཀི་དང་སྟག་གཟིག་གི་འདྲ་ཆོས་སུ་བཀོད་ངེས། འདྲ་ཆོས་སུ་བཀོད་ངེས། དེའི་སྟེང་དུ་གྲངས་ཉུང་མི་རིགས་ཁག་ཀྲུང་གོ་ཕྱོགས་སུ་འདོད་པ་མི་ཁེངས་པ་བསྣན་ཚེ། ཀྲུང་གོའི་རྟགས་ཅན་གྱི་གྲགས་ཆེའི་ཀྲུང་གོའི་སྲིད་དབང་རྩ་མེད་དུ་འགྲོ་བའི་རྒྱུ་ཁོ་ན་ཡིན། གང་ཡིན་ཟེར་ན། དང་བླངས་མེད་ན་སྲིད་དབང་ཇི་ལྟར་སྐྱོང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་ཁྲིད་གསུམ་པ་ཤོག་གྲངས་126་ནས། ཁྱེད་ཚང་གི་ཁྲོད་བོད་དོན་གྱི་གནད་འགག་གླེང་བ་འཇིགས་མེད་ཚེ་རིང་སོང་དུ་མོས་མཐུན་ཞུས་ཡོད། རང་སྲོག་ཞི་རྒོལ་དང་ད་ཆའི་སྒོ་འབྱེད་ཀྱི་གནད་དོན། ཀྲུང་གོ་གི་ཁྱབ་བསྒྲགས་དང་ཀྲུང་གོ་དབང་འཛིན་པའི་བཤད་ཡམས་ནང་དུ་ད་ཆའི་སྒོ་འབྱེད་ཀྱི་གནད་དོན་ཚབས་ཆེན་སླེབས་ཏེ། མི་རྣམས་ལ་ཀྲུང་གོ་གི་བརྡ་སྤྲོད་གཞི་རྩའི་ཐད་ཉམ་ཆུང་བའི་རྣམ་པ་ཐོན་ཡོད། གཞན་དུ་ན་ཁོ་བོས་ཀྲུང་གོ་གིས་སྤེལ་བའི་ཁྱབ་བསྒྲགས་རྩོམ་ཡིག་ནང་དུ། རང་སྲོག་ཞི་རྒོལ་ལ་དྲག་ཤུགས་ཀྱིས་བརྡ་སྦྱོར་བྱས་ཡོད་པའི་ཐད་ཕྱོགས་ལྷུང་གི་བསམ་ཚུལ་མཐོང་བ་མ་ཟད། ཆེད་མངགས་མི་རྣམས་ལ་མགོ་སྐོར་གཏོང་བའི་འཐབ་རྩོད་ཀྱི་རྣམ་པ་ཞིག་དང་། དེང་རབས་བརྒྱུད་ལམ་གྱི་མཐུན་རྐྱེན་བཀག་འགོག་བྱས་ཡོད་པའི་ཀྲུང་གོ་དབང་སྒྱུར་ས་ཁུལ་གྱི་མི་རྣམས་ལ་འགན་འཁུར་མེད་པའི་སྐད་ཆ་སྤེལ་བ་དང་། འཁྱོག་བཤད་རྩོམ་ཡིག་གིས་འཇིགས་སྐུལ་བཞིན་པ་མཐོང་གི་འདུག་སྟབས་ལེགས་པ་ཞིག་ལ། ཕྱི་ཟླ་3་པའི་ཚེས་6་ཉིན་ཡེ་དུས་རྩོམ་སྒྲིག་བྱས་པའི་སྒྲིག་ཡིག་གཉིས་པ། གཅིག་གི་ནང་དུ་རང་སྲོག་ཞི་རྒོལ་ལ་ཉེས་འཛུགས་ག་འདྲ་བྱས་ཡོད་མེད་ལ་མ་བལྟས་པར། ༸གོང་ས་༸སྐྱབས་མགོན་ཆེན་པོས་ བཀའ་སློབ་ལུང་འདྲེན་བྱས་ཏེ། བོད་མིའི་ཤི་གོན་རང་སྲོག་ལ་ཚོད་འཛིན་ཐུབ་པའི་རེ་བ་བྱས་ཡོད་ཀྱང་། ཕྱི་ཟླ་2པའི་ཚེས་8ཉིན་གོང་ས་མཆོག་དབུ་བཞུགས་ཀྱིས་རང་དབང་ཆེད་དུ་མེ་སྲེག་གནང་བའི་སྐྱེ་བོ་རྣམས་ལ་འདས་མཆོད་སྨོན་ལམ་འཚོགས་པ་དང་། ཉིན་གང་ཟས་བཅད་སྨྱུང་གནས་སུ་བཞུགས་ཏེ་ཆོས་ཀྱི་བྱེད་སྒོ་སྤེལ་བའི་ཐད་རྒྱབ་སྐྱོར་དང་ངོ་རྒོལ་གྱི་བརྡ་སྤྲོད་བྱས་ཡོད། བསམ་ཡུལ་ལས་འདས་པ་ཞིག་ནི། ཀྲུང་གོ་གིས་བོད་ལ་དབང་བསྒྱུར་བྱས་ཏེ་ལོ་ངོ་60འདས་ཀྱང་། བོད་མིའི་ཕྱི་ནང་གི་གོམས་སྲོལ་ལ་རྒྱུས་མངའ་དང་འགྲེལ་བཤད་ངོ་མ་ཞིག་ད་དུང་ཡང་བྱེད་ཐུབ་ཀྱི་མེད་པ་དེ་རེད། དྲག་ཆས་གང་ཡང་འཁྱེར་རྒྱུ་མེད་པར་མེ་ལྕེའི་ཁྲོད་དུ་རང་སྲོག་གཏོང་མཁན་རྣམས་ཀྱིས་དྲག་ཤུགས་སྤྱད་ཡོད་ཚེ། རྫ་སྐྱེ་རྒུ་དུ་ས་ཡོམ་གོད་ཆག་སྐབས་ན་ཆུང་བྱིས་པ་ཁག་ཅིག་གིས་གཅེས་པའི་ཚེ་སྲོག་སྐྱོབ་ཆེད་རང་སྲོག་བཏང་བའི་ཧོང་ཀོང་གི་དགེ་རྒན་ལྷག་བསམ་ཅན་དེ་དང་། རང་གི་གཅེས་པའི་ཚེ་སྲོག་སྐྱོབ་སླད་ཁ་པར་དུ་འཕྲིན་ཐུང་ཞིག་བཞག་སྟེ། རང་ཉིད་བྱིས་པའི་སྲོག་གི་གོ་སྒྲིག་གནང་བའི་ཨ་མ་དེ་དག་ཅིའི་ཕྱིར་དྲག་ཤུགས་ལ་སྤྱོད་མཁན་དུ་མ་གྱུར་བ་རེད་དམ། ད་དུང་ཀྲུང་གོ་གི་ངོས་འཛིན་འདི་ལྟར་ན། རྒྱ་རིགས་ནང་འཁྲུག་གི་སྐབས་སུ་གུང་ཁྲན་ཤོག་ཐོག་ལ་འཇིགས་སྐུལ་བ་དང་དྲག་སྤྱོད་པ་གྲངས་ཀ་ཧ་ཅང་མང་པོ་བྱུང་བ་མ་ཟད། ཀྲུང་གོ་ནི་འཇིགས་སྐུལ་དྲག་སྤྱོད་པ་སྐྱེད་སྲིང་བྱེད་པའི་ཚོགས་པ་ཆེ་ཤོས་དེ་རུ་གྱུར་དང་འགྱུར་བཞིན་པ་མ་ཡིན་ནམ། འོན་ཀྱང་། འདི་ལྟ་བུའི་རྩོད་པ་ནི་ཀྲུང་གོ་དང་བོད་སུ་ལའང་དགོས་མེད་ཅིག་ཡིན་པ་མ་ཟད། ཀྲུང་གོ་དང་བོད་བར་གྱི་དཀའ་རྙོག་སེལ་ཐབས་ལའང་ཕན་ཐོགས་མེད་པ་ཞིག་རེད། ལྷག་པར་དུ་བོད་མིའི་རང་སྲོག་ནི་ཀྲུང་གོ་གི་གསར་བརྗེའི་འོག་རང་སྲོག་གཏོང་མཁན་རྣམས་ལས་ཀྱང་ཞི་བའི་ངོ་རྒོལ་བྱེད་མཁན་ཞེ་གཅིག་ཡིན་ཏེ། ཁོ་ཚོས་ཐ་ན་བོད་དོན་རྒྱ་མོ་ཚོས་མིག་དམར་དྲི་མའི་ཚབ་ཏུ་སོལ་བ་ནག་པོ་ཡང་བྱུག་མྱོང་མི་འདུག་ལ། ཀྲུང་གོའི་གཞུང་ཞབས་པའི་ལས་ཁུངས་གྲོས་ཚོགས་ཀྱི་ལམ་ཙམ་ཡང་བཀག་འགོག་མ་བྱས་པར། མེ་ལྕེ་ལྷབ་ལྷབ་ཁྲོད་དུ་རང་གི་དགོས་འདུན་བསྒྲགས་པ་ལས་མེད་པ་ང་ཚོའི་གསར་ལམ་ཁག་ལས་གཟུགས་རིས་ངོ་མའི་བརྙན་ཕབ་མཐོང་ཐུབ་པ་རེད། དེ་ཡིན་ཡང་། ཀྲུང་གོའི་ཕྱོགས་ནས་ངེས་པར་དུ་ཞི་བ་དང་དྲག་ཤུགས་ཀྱི་བརྡ་དོན་གོ་བརྗེས་ཀྱི་སྤྱོད་པའི་སྣང་ཚུལ་འདི་ལ་དགོས་དོན་གཞན་ཡོད་པ་རེད་དམ། ཀྲུང་གོ་གི་གཏམ་དང་བོད་ཀྱི་དངོས། ཀྲུང་གོ་གི་གཏམ་དང་བོད་ཀྱི་དངོས་ཡོད་གནས་ཚུལ། ཀྲུང་གོ་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་འདིར། ཝུན་ཅཱ་པའོ་ཡིས་བོད་མི་ཞི་རྒོལ་བ་རང་སྲོག་གནང་མཁན་རྣམས་ལ་ངོས་འཛིན་ཁྱབ་བསྒྲགས་ཤིག་བྱས་ཡོད་པ་ནི་མ་རབས་ཐ་ཤལ། སྤྱི་ཚོགས་ནང་ཆེ་མཐོང་མེད་མཁན། མདོར་བསྡུས་ན་འཆི་བ་ལས་གཞན་གྱི་ལམ་ཁ་ལྷག་མེད་མཁན་ཞེས་པ་དེ་རེད། འོན་ཀྱང་། རང་སྲོག་ཤི་བར་གནང་མཁན་གྱི་ཁྲོད་དུ་བླ་མ་དང་། དགེ་འདུན་པ། བཙུན་མ། ཨ་མ། སློབ་མ། ཚོང་པ་སོགས་ཡོད་པས། འདི་དག་སྲིད་བློན་ཝུན་ལགས་ཀྱིས་སྡོམ་ཚིག་གིས་མཚོན་ནུས་སམ། ཡང་ན་ཁོས་སྤྱི་བོར་རྨ་འབུར་བྱས་པ་རེད། རང་དབང་གི་རྩོམ་པ་པོ་རྒྱ་རིགས་ཡུ་ཅེ་ཞེས་པ། ཡུ་ཅེ་ཡིས་སྐད་ལྟར་ན། འཁྲབ་སྟོན་གདོང་པ་ཅན་གྱི་སྲིད་བློན་ཝུན་ཅན་པའོ་ཡིས་འཛུམ་ཤིག་ཤིག་དང་ཕྱི་འཇམ་གྱི་བཟོ་ཚུལ་རྣམ་པ་དེ་ལས་འདི་ལྟ་བུའི་སྐད་ཆ་ཞིག་ཐོན་པར་མི་མང་པོ་ཞིག་ཡིད་ཆེས་དཀའ་བ་ཡིན། ང་ཚོའི་སྤྲུལ་སྐུ་སོ་པ་ལགས་ལ་ས་གནས་བོད་མི་རྣམས་ཀྱིས་ཀྲུང་གོ་གཞུང་གི་ཁྲིམས་ལས་ཀྱི་ཡིད་ཆེས་ཆེན་པོ་བྱེད་ཀྱིན་པ། མི་དམངས་ཀྱིས་ཕན་ཚུན་བར་དངུལ་གཡར་བའི་དཔང་པོ་རུ་རེ་འདུན་ཞུས་ཡོད་པ་གཅིག་པུས་ཀྱང་གསལ་བཤད་བྱེད་ཐུབ་ཡོད། གསལ་བཤད་བྱེད་ཐུབ་ཅིང་། ཁོང་གིས་གནང་བའི་ལས་དོན་ནི་མི་མང་གིས་གུས་བརྩི་ཐོབ་པའི་ཞལ་གཅིག་རེད། དེས་མཚོན་པའི་ཁམས་རྟའུ་ནས་ཡིན་པའི་སྐུ་ཞབས་ཚེ་དབང་ནོར་བུ་ལགས་ཀྱིས་རང་སྲོག་ཕྱིར་རྒོལ་མ་བྱས་པའི་སྔོན་ཁོང་གིས་མི་མང་ལ་སྣེ་ཁྲིད་གནང་མཁན་གྱི་གྲས་ཤིག་ཡིན་ཞིང་། ཁོང་གིས་སྣེ་ཁྲིད་པའི་བསང་གསོལ་ལས་འགུལ་ལྟ་བུ་ལ་ཞུགས་པའི་མི་མང་ཉུང་ཉུང་ཞིག་ག་ལ་ཡིན། རང་སྲོག་ཕྱིར་རྒོལ་གྱི་མེ་ལྕེའི་ཁྲོད་དུ། དཀར་གཙང་གི་ཁ་གདངས་འཐེན་པའི་གུས་བརྩི་དང་། མེ་སྲེག་རེ་རེའི་རྗེས་སུ་ས་གནས་བོད་རིགས་ཀྱིས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བ་དང་། རྒྱབ་གནོན་ངོ་རྒོལ་གྱི་འབོད་སྒྲ་བར། རྒྱབ་གནོན་ངོ་རྒོལ་གྱི་འབོད་སྒྲ་བར་མེད་མཆེད་ཀྱིན་པ་དེ་ཡིས། སྲིད་བློན་གྱི་སྡོམ་ཚིག་ལ་རྒྱུ་མཚན་ཅི་ཡང་མཐོང་ཐུབ་ཀྱི་མི་འདུག་ཀྲུང་གོ་གཞུང་གིས་དམ་དྲག་གི་གབ་སྦས་པའི། དམ་དྲག་གི་གབ་སྦས་བྱས་པའི་བོད་ཀྱི་སྤྱི་ཚོགས་ནང་དུ་ད་དུང་ཡིད་སྐྱོ་བའི་རྣམ་པ་ཇི་སྙེད་ཅིག་ཡོད་པ། རང་དབང་ལུང་པར་འཚར་ལོངས་བྱུང་བའི་མི་རྣམས་ཀྱིས་མ་མཐོང་ན་ཡིད་ཆེས་དཀའ་ཞིང་། གསར་འགྱུར་བརྒྱུད་ལམ་ཁག་གིས་མཐུན་རྐྱེན་ཆ་ཚང་ཞིང་། བསམ་འགྲུལ་རང་དབང་གི་ཐོབ་ཐང་ལ་ཚད་བཀག་མེད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དང་གསལ་བོ་བྱེད་པར་དཀའ་ཚེགས་ཆེན་པོ་རེད། བཙན་བྱོལ་བོད་མིའི་ནང་གི་བོད་མིའི་གཤིས་ཐོག་གི་ཞན་ཆ་ནི། གསལ་ཏེ་མི་སེམས་ཀྱི་རང་སར་ཁྱབ་བསྒྲགས་ཀྱི་ནོར་འཁྲུལ་གཅིག་པུ་མ་ཡིན་པར། མདོ་སྨད་རེབ་གོང་ཀའུ་སྡེ་ལུང་པར་རྒྱ་གཞུང་གིས་བསྟན་འཛིན་འོག་ཤར་ཉིན་ལྟར་ཁ་ལོ་ངོ་15་ལྷག་ལ་སྔོག་འདོན་བྱས་ཡོད་ཀྱང་། ལོ་ངོ་16་ཅེས་བསྒྲགས་པ་ལྟ་བུའང་ཡོད་པས། བོད་ཀྱི་ཕྱོགས་ནས་འདི་ལྟ་བུའི་ཞིབ་ཚགས་མིན་པའི་སྐྱོན་སྤངས་ཏེ། དངོས་ཡོད་གནས་སྟངས་ལ་རྒྱུས་ལོན་དང་ཤེས་རྟོགས་བྱས་པ་ཡིན་ན། ཀྲུང་གོ་སྲིད་གཞུང་གིས་བོད་དུ་ལག་བསྟར་བྱས་པའི་སྲིད་བྱུས་ནི་ད་ལྟའི་འདི་ལས་ཀྱང་སྐྱི་གཡའ་བ་ཞིག་ཡིན་ངེས། བོད་དོན་ཉམས་དམས་སུ་གཏོང་བའི་བྱེད་ཐབས་འདི་རིགས་དང་། རྒྱལ་བ་རིན་པོ་ཆེས་སྲིད་སྐྱོང་སྟག་བྲག་ལས་བཞེས་པའི་སྲིད་དབང་མི་མང་གིས་འོས་འདེམས་བྱས་པའི་འཐུས་མི་ལ་གསོལ་རས་གནང་བའི་སྔ་རྗེས་སུ། ཀྲུང་གོའི་ཕྱོགས་ནས་འཁྲབ་སྟོན་གྱི་རྣམ་པར་འགྲེལ་བཤད་བརྒྱབ། བཀའ་བློན་ཁྲི་པའི་དམ་འབུལ་གནང་རྗེས། ཀྲུང་གོ་གི་གཞུང་འབྲེལ་དྲ་བར་བཀོད་པའི་ཁྱབ་བསྒྲགས་རྩོམ་ཡིག་ཅིག་ཏུ། སྐུ་ཞབས་བློ་བཟང་སེང་གེ་ལགས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་ཆབ་སྲིད་ཀྱི་དབང་ཆ་ཡོད་པའི་སྟོབས་ཤུགས་ཅན་གྱི་མི་སྣ་རུ་བརྗོད་ཡོད། ལྔ་པ། བརྗོད་ཡོད་པ་དང་། ཀྲུང་གོ་གི་སྐད་ཆ་ལྟར་ན། ཤེས་ཡོན་ཚད་ལྡན་ ཡོད་ཀྱང་ལམ་ཁ་ནོར་བའི་སྐུ་ཞབས་བློ་བཟང་སེང་གེར། ཁོང་མ་སྐྱོ་བའི་དྲག་སྤྱོད་པའི་མིང་འདོགས་ཀྱང་བྱས། འོན་ཀྱང་ཟླ་ཟིན་པའི་ཚེས་6་ཉིན་ཀྲུང་གོ་གི་བཙན་བྱོལ་སྲིད་གཞུང་གི་གཙོ་འཛིན་ནི་སྤོབས་པ་ཆེ་ལ་ཤེས་ཚད་ཆུང་ཞེས་ངོས་འཛིན་གསར་བ་ཞིག་བྱས་ཡོད་པ་མ་ཟད། སྐུ་ཞབས་བློ་བཟང་སེང་གེ་ལགས་ཀྱིས། མི་སུ་ཡིན་རུང་མིག་ནང་དུ་མ་བཞག་པའི་ཁྱབ་བསྒྲགས་སྤེལ་ཡོད། འདི་ནི་ཕྱི་ལོ་2003་ལོར་གཏན་འབེབས་ཀྱིས་30་དུས་དྲན་ཉིན་གསལ་བསྒྲགས་གནང་བའི་ཁོར་ཡུག་བསྐྲུན་པའི་སྲིད་བྱུས་ལ་ཀྲུང་གོ་ཕྱོགས་ནས་རེ་བ་བྱས་པ་དང་། ཧ་ཅང་དགོས་ངེས་སམ་མེད་དུ་མི་རུང་བ་མཚོན་ཡོད་སྲིད། འོན་ཀྱང་། སྣང་ཚུལ་གཞན་ཞིག་ཡོད་པ་ནི། སྤོབས་པ་ཅན་གྱི་སྐུ་ཞབས་བློ་བཟང་སེང་གེ་ལགས་ཀྱིས་བཀའ་བློན་ཁྲི་པའི་ཕྱག་ལས་དབུ་འཛུགས་བྱས་ཏེ། ཟླ་ངོ་འདི་དག་གི་རིང་། བཀའ་ཤག་སྐབས་སྔོན་མའི་དབུ་མའི་ལམ་གྱི་འཐབ་རྩོད་ཐབས་ལམ་ལ་འགྱུར་བ་ངེས་ཅན་སོང་ཡོད་པ་མ་ཟད། མི་བསྟུན་པའི་ལས་འགུལ་གྱི་རྣམ་འགྱུར་མངོན་ཞིང་། ལྷག་དཀར་ལས་འགུལ་ལ་ཤུགས་ཆེན་པོས་རྒྱབ་སྐྱོར་གནང་སྟེ། རང་ཉིད་དངོས་སུ་མཉམ་ཞུགས་བྱས་ཡོད། ད་དུང་སྐུ་ཞབས་བློ་བཟང་སེང་གེ་ལགས་ཀྱིས་བཀའ་བློན་ཁྲི་པའི་དམ་འབུལ་ཉིན། བཀའ་བློན་ཁྲི་པའི་དམ་འབུལ་ཉིན་མོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པའི་དྲི་བ་དང་ལེན་གནང་རྗེས། རང་དབང་དང་ཆེ་མཐོང་གིས་མཚོན་པའི་རང་སྐྱོང་གི་ཆ་རྐྱེན་རྣམས་མི་སྒེར་བ་རེ་རེའི་ངོས་ནས་བཤད་ཀྱི་ཡོད་པར་གསལ་བཤད་གནང་བ་དང་། ཁོང་གིས་རྗེས་སྣོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གཞི་རྐང་འདི་ནས་འགོ་བཙུགས་ཡོད་པ་རེད། ཀྲུང་གོ་ཕྱོགས་ཀྱི་སྲིད་བྱུས་འགྲེལ་བཤད་ལྟར་ན། དམར་ཤོག་ཚོགས་པའི་ལས་ཀ་གང་བྱས་ཀྱང་དམངས་ཀྱི་དོན་དུ་ཡིན་པར་བཤད་ཀྱང་། དམངས་གཙོ་གཅིག་སྡུད་ནི་དྲག་པོའི་སྟོབས་ཤུགས་ཀྱིས་ཀླད་པ་སྟོང་པ་བཟོས་པའི་མི་དམངས་ལ་བརྟེན་ནས་ད་ལྟ་ཁྱོད་ཚོ་ཡིན་པའི་སྐབས་འདིར་མི་སྒེར་རེ་རེའི་ངོས་ཀྱི་རང་སྐྱོང་དེ་ཀྲུང་གོ་ལ་འབར་རྫས་ཆེན་པོ་ཞིག་དང་འདྲ་བ་ཡིན། ཀྲུང་གོ་སྲིད་གཞུང་གིས་འགྱུར་བ་འདི་ཡིས་བསླངས་པའི་ན་ཟུག་ལ་བཟོད་བསྲན་བྱེད་ཐུབ་ཀྱི་མེད་སྲིད། ཁོ་ཚོས་ཕྱོགས་གཅིག་ནས་སྐུ་ཞབས་བློ་བཟང་སེང་གེ་ལགས་ཀྱིས་གོང་ས་མཆོག་ལ་བརྩི་བཀུར་དང་བཀའ་གསུང་དང་ལེན་བྱེད་ཀྱི་མི་འདུག་ཚུལ་བསྒྲགས་པ་དང་། ཆབ་སྲིད་ལས་དོན་གྱི་ཐོག་ནས་གོང་ས་མཆོག་ལ་སྐུ་ངལ་གསོ་བཞིན་ཡོད་ཚུལ་གྱིས་ལབ་ལབ་བྱེད། ཡང་ཕྱོགས་གཅིག་ནས་དེང་སང་ད་དུང་གོང་ས་མཆོག་དང་བཙན་བྱོལ་བོད་ཀྱི་སྒྲིག་འཛུགས་གཉིས་གཞི་གཅིག་གི་ངོས་འཛིན་བྱེད་ཀྱི་ཡོད། ང་ཚོས་གསལ་བོ་ཚོར་ཐུབ་པ་ནི། ཀྲུང་གོའི་ཕྱོགས་ནས་བོད་ཀྱི་སྤྱི་ཚོགས་ནང་བཙན་བྱོལ་བོད་ཀྱི་སྒྲིག་འཛུགས་ལ་ནང་ཁུལ་འགལ་ཟླ་ཡོད་པའི་གཟུགས་བརྙན་བསྐྲུན་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་མ་ཟད། བོད་མི་མང་གིས་གོང་ས་མཆོག་ལ་དད་པ་དང་ཡིད་ཆེས་བྱེད་པ་བེད་སྤྱད་དེ། བོད་ཀྱི་ཆབ་སྲིད་ཀྱི་འགན་འཁུར་ཡོད་པའི་མི་སྣའི་ནུས་པ་གཅོག་པར་ཐབས་ཤེས་བྱེད་ཀྱིན་པ་རེད། སྲིད་དོན་གྱི་ལས་འགུལ་སྟེང་ནས་བོད་མི་རྣམས་ལ་དངངས་སྐྲག་སྟེར་བའི་ཚོར་བ་ལས་ཀྱང་བྱེད་ཐབས་འདི་འཇིགས་སུ་རུང་བ་ཞིག་མ་རེད་དམ།